བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ནི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་28དང་། ཕྱི་ཟླ་8པའི་ཚེས་9རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེང་ལོར་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བན་ད་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་བོད་མི་རྣམས་ལ་གསུང་བཤད་གནང་བའི་སྐོར། ༸གོང་ས་མཆོག་དང་དེང་རབས་ཚན་རིག་པའི་དབར་གྱི་བགྲོ་གླེང་སྐོར་རྒྱ་ཡིག་ནང་དེབ་གསར་ཐོན་པའི་སྐོར། བུད་མེད་ནུས་སྟོབས་དང་བུད་མེད་ཀྱི་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཐོག་ལ་སྦྱོང་བརྡར་ཞིག་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་གོ་ཝ་ནང་ཉིན་གྲངས་གཅིག་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། དེ་རིང་རེས་གཟའ་ཕུར་བུའི་ཉིན་སྦེང་ལོར་གྲོང་ཁྱེར་དུ་ཞབས་སོར་བདེ་བར་འཁོད་གནང་འདུག་གྲོང་ཁྱེར་དེའི་ནང་གི་ཀོང་རཌ་གསོལ་མགྲོན་ཁང་དུ་ཞབས་སོར་འཁོད་སྐབས། ཁུལ་དེའི་བོད་མི་ཚོས་སྲོལ་རྒྱུན་གྱི་ལམ་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་ཤར་བྱང་ཆོས་རྗེ་རྣམ་གཉིས། ཕྱོགས་བཞུགས་སྤྱི་འཐུས་རྣམ་པ། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམ་པས་གཙོས་གཞིས་ཆགས་ཁག་གི་ལས་སྣེ་རྣམ་པ་དང་། དེ་བཞིན་ལྷོ་ཕྱོགས་གཞིས་ཆགས་ཁག་གི་དགོན་སྡེ་གྲྭ་ཚང་གི་མཁན་བླ་སྤྲུལ་སོགས་སེར་སྐྱ་བོད་མི་མང་དག་ཞིག་ཕེབས་བསུར་བཅར་གནང་འདུག་གྲོང་ཁྱེར་འདིར་མཛད་འཕྲིན་གཙོ་བོ་ནི་སང་ཉིན་ཕྱི་ཚེས་10ཉིན་ཀར་ནཱ་ཊ་ཀ་མངའ་སྡེའི་ཁྱབ་ཁོངས་སུ་གཏོགས་པའི་བོད་མིའི་ངོས་ནས་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གཏན་འཁེལ་ཡོད་པ་དེར་དབུ་བཞུགས་མཛད་རྒྱུ་དང་། དེ་བཞིན་ཁུལ་དེའི་རྒྱ་གར་སློབ་ཕྲུག་ལ་དུས་རབས་21པའི་ནང་གི་བྱམས་བརྩེའི་ནུས་པ་དང་། རྒྱ་གར་གནའ་རབས་ཀྱི་རིག་གཞུང་བཅས་བརྗོད་གཞི་སོ་སོའི་ཐོག་ལ་བཀའ་སློབ་སྩལ་གནང་རྒྱུ་རེད་འདུག་གཞན་ཡང་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ཏུ་བོད་ཡིག་ཉལ་ཁང་དབུ་འབྱེད་མཛད་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག་ཁུལ་དེར་གོང་ས་མཆོག་གི་མཛད་འཕྲིན་སྐོར་ཞིབ་ཕྲ་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་ལྟ་ཚེས་པ་10ཉིན་མོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་ང་ཚོ་ལྷོ་ཕྱོགས་ནང་ལ་ཡོད་པའི་གི་ཨ་ནི་བོད་མི་ཚང་མའི་གི་ངོ་ཚབ་བྱས་བྱས་ཨ་ནི་ཚོགས་ཆུང་ཅིག་བཙུགས་ཡོད་རེད། ཀར་ནཱ་ཊ་ཀ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་གི། ཨ་ནི་ཚོགས་ཆུང་འདིའི་ནང་ལོགས་ལ་ཡ་ཨ་ནི་ལྷོ་སྤྱི་གཙོ་སྐྱོང་བྱས་པའི་ཐོག་ནས་ཡ་ཨ་ནི་ས་གནས་འགོ་འཛིན་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གི་ས་གནས་འགོ་འཛིན་ལྔ་དང་། དེ་ག་ནང་བཞིན་གྱི་ཨ་ནི་མཉམ་འབྲེལ་གྱི་ཚོགས་གཙོ་ལྔ་བྱས་བྱས་ཚོགས་ཆུང་ནང་འདུག་སེ་ཡོད་བྱས། ཨ་ནི་ཚོགས་ཆུང་ངོས་ནས་ད་གང་ལྟར་ལྷོ་ཕྱོགས་བོད་མི་གཞིས་ཁག་ལྔ་ཡི་གི་ཚང་མའི་གི་ངོ་ཚབ་བྱས་བྱས་ཨ་ནི་ང་ཚོ་ད་ད་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་2018ལོ་འདི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་དགོས་ཟེར་བྱས་བྱས་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་ངོས་ནས་ཡ་ཨ་ནི་ད་ད་རིང་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་དེ་དང་སྟབས་བསྟུན་བྱས་ཨ་ནི་ཡ་སྙན་སེང་ཞུས་པའི་ཐོག་ནས་ཨ་ནི་བཀའ་ཞལ་བཟང་པོ་ཐོབ་པའི་ཐོག་ནས་ཨ་ནི་སང་ཉིན་ཏ་རིག་10ཉིན་མོ་དེ་ལ་ཡ། ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་མཛད་སྒོ་དུ་སྲུང་བརྩི་ཞུ་ཡ་ཡིན། ཨ་ནི་མཛད་སྒོ་འདིའི་སྐབས་ཆ་བཞག་པ་ན་ད་ལྟའི་ལྷོ་ཕྱོགས་ནང་ལ་ཡ་ཨ་ནི་གཅིག་ང་རང་ཚོ་ཚོགས་སྡེ་ཁག་རེད། དགོན་སྡེ་ཁག་གི་གནད་ཡོད་མི་སྣ་ཚང་མ་བཅར་ཡ་བྱས། འདིའི་ཐོག་ལ་རྒྱ་གར་མངའ་སྡེ་གཞུང་ངོས་ནས་ཡ་ཨ་ནི་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་དང་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གཞོན་པ་གཉིས་སྐུ་མགྲོན་གཙོ་བོ་ཐོག་ལ་འདི་འདྲ་ཕེབས་ཡ་བྱས། ཨ་ནི་ང་རང་ཚོ་སྐུ་མགྲོན་དམིགས་བསལ་སྐུ་མགྲོན་ཐོག་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དེ་ག་ནང་བཞིན་གྱི་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས། འདུག་བྱས་བྱས་དམིགས་བསལ་སྐུ་མགྲོན་ཐོག་ལ་ཡ་གདན་འདྲེན་ཞུས་བྱས་ཨ་ནི་ལས་རིམ་མཛད་རིམ་འདུག་བྱས་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ཚེས་11དང་12གཉིས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རིམ་འདི་ཨ་ནི་ཐད་ཀར་མ་གིའི་དགའ་ལྡན་ཕོ་བྲང་གི་འབྲེལ་བ་ཞུས་བྱས་པ་ཅིག་རེད། ཨ་ནི་དེ་ཡང་ཕ་གིའི་ད་ལྟ་གཙོ་བོ་བརྗོད་གཞི་འདྲ་པོ་འདི་ཨ་ནི་དུས་རབས་21པའི་ནང་ལོགས་ལ་ཡ་ཨ་ནི་བྱམས་བརྩེ་དང་ཨ་ནི་གཅིག་གདེང་སྤོབས་ཀྱི་ཨ་ནི་ནུས་པ། བྱས་བྱས་དམིགས་བསལ་གྱི་ཨ་ནི་རྒྱ་གར་གྱི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་གཅིག་བཀའ་སློབ་གནང་ཡ་གི་འདུག་བྱས་བྱས་བགྲོ་གླེང་ཅིག་འདུག་གོ་སྒྲིག་ཞུས་བཞག་ཨ་ནི་དེ་ག་ནང་བཞིན་གྱི་ཉིན་གཉིས་པ་འདི་ལ་ཡ་ཨ་ནི་གཅིག་རྒྱ་གར་གྱི་སྔ་རབས་ཀྱི་རིག་གཞུང་འདི་ཚོ་ཨ་ནི་དེང་དུས་ཀྱི་དུས་ཚོད་ལ་ཡ་དགོས་མཁོ་ཡོད་མེད་སྐོར་ལ་འོ་དེའི་ཐོག་ལ་ཡ་ཨ་ནི་ཉིན་གཉིས་པ་ཐོག་ལ་འདུག་བཀའ་སློབ་གནང་ཡ་བྱས་འདུག་མཛད་རིམ་ཅིག་འདུག་དེ་ག་ནང་བཞིན་དེ་ནས་ཚེས་13ཉིན་མོ་དེ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་གིའི་ཏཱ་ལའི་བླ་མ་མཐོ་སློབ་ནང་ལ་ཡ་ཨ་ནི་མ་གིའི་ད་ལྟ་བོད་ཀྱི་ཉལ་ཁང་ཨར་ལས་འཛུགས་སྐྲུན་གྱི་ཚར་རྗེས་ཨ་ནི་འདིའི་གི་དབུ་འབྱེད་མཛད་སྒོ་ལ་ཡ་ཆིབས་བསྒྱུར་བསྐྱངས་ཡ་དང་། ཨ་ནི་དེ་དང་བསྟུན་པའི་ཨ་ནི་ད་ཅིག་མ་གིའི་ཏཱ་ལའི་བླ་མ་མཐོ་སློབ་ནང་ཡོད་བསྡད་མཁན་སློབ་ཕྲུག་གཙོ་བོ་རེད། དེ་ག་ནང་བཞིན་སྦེང་ལོར་གྲོང་ཁྱེར་ནང་ལ་ཡོད་བསྡད་མཁན་གྱི་སློབ་ཕྲུག་གཙོ་བོ་བྱས་བྱས་ཚང་མ་ལོ་ལ་ཡ་ཨ་ནི་མི་མང་སྤྱི་ཡོངས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཅིག་འདུག་གནང་ཡ་གི་འདུག་མཛད་རིམ་ཅིག་ཡོད་བྱས་བྱས་ཁྱོན་བསྡོམས་ནས་སྤྱི་ཡོངས་ཀྱི་མཛད་རིམ་འདི་འདུག་ཞུ་ཡ་ཡིན། སྤྱིར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ནི་བཙན་བྱོལ་བོད་མིའི་གཞིས་ཆགས་ཚུགས་སྔ་ཤོས་དེ་ཡིན་པ་དང་། ད་ལྟའི་ཆར་མངའ་སྡེ་དེའི་ནང་གི་རྫོང་ཁག་གསུམ་ནང་སྦེལ་ཀོབ་ལུགས་བདེ་གཉིས་དང་། མོན་གྷོ་འདོད་རྒུ་གླིང་། ཀོ་ལི་གྷལ་དོན་ལྡན་གླིང་། ཧུན་སུར་རབ་རྒྱས་གླིང་བཅས་བོད་མིའི་གཞིས་ཆགས་ཁག་ལྔ་ཆགས་ཡོད། ད་ལྟའི་ཆར་གཞིས་ཆགས་དེ་ཚོའི་ནང་ཁྱོན་བོད་མི་36000ཙམ་གནས་སྡོད་བྱེད་བཞིན་ཡོད་པ་རེད་འདུག་ མངའ་སྡེ་དེའི་གྲོང་ཁྱེར་སྦེང་ལོར་ལ་མཚོན་ན། གྲོང་ཁྱེར་དེའི་ནང་ལྷོ་སྤྱི་ལས་ཁུངས་དང་ཏཱ་ལའི་བླ་མའི་མཐོ་སློབ། ནི་ལ་མང་ལ་སྦྱོང་བརྡར་ལྟེ་གནས་ཁང་། ཡན་ལག་སྨན་རྩིས་ཁང་ལ་སོགས་པ་བོད་མིའི་ཚོགས་སྡེ་གལ་ཆེ་ཤོས་ཁག་ཅིག་དང་། དེ་བཞིན་བོད་མིའི་མཐོ་སློབ་ཀྱི་སློབ་ཕྲུག་དང་། རྒྱ་གར་གྱི་ཚོགས་པ་ཆེ་ཁག་ནང་ལས་རིགས་འདྲ་མིན་གཉེར་བཞིན་པའི་བོད་རིགས་གཞོན་སྐྱེས། དེ་བཞིན་བོད་མི་ཚོང་ལས་པ་སོགས་གྲོང་ཁྱེར་དེའི་ནང་བོད་མི་1500་ཡས་མས་ཤིག་གནས་སྡོད་བྱེད་བཞིན་འདུག། ཉེ་ལམ་ཕྱི་ཚེས་7་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ནང་འཚམས་གཟིགས་གནང་ནས། ཁུལ་དེའི་གནས་སྡོད་བོད་མི་རྣམས་ལ་གསུང་བཤད་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ཆགས་ནང་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་ལས་གཞི་འགྲོ་བཞིན་པ་དེར་མི་མང་ནས་མ་སྐུལ་དང་བླངས་ཀྱིས་མཉམ་ཞུགས་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ནང་ཆོས་འདི་ཉིད་ཆོས་ལུགས་ལས་ལྷག་པའི་སེམས་ཀྱི་ཚན་རིག་གི་ཁྱད་ཆོས་ལྡན་ཡོད་སྐོར་བཀའ་སློབ་སྩལ་བཞིན་ཡོད་པ་དང་། ནང་ཆོས་དེས་མིའི་མི་ཚེའི་ནང་དཀའ་ངལ་འདྲ་མིན་ཐོག་གདོང་ལེན་བྱེད་ཕྱོགས་ཀྱི་བསླབ་བྱ་སྤྲོད་བཞིན་ཡོད་སྐོར་གསུངས་གནང་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བོད་མི་རྣམས་ཀྱི་གཤིས་ཀ་དང་བཟང་སྤྱོད་སྐོར་བཀའ་སློབ་སྩལ་བཞིན་ཡོད་པ་ལྟར། མི་རབས་རྒན་པ་རྣམས་ནས་བཞག་གནང་བའི་བྱས་རྗེས་དེ་དག་མི་རབས་གཞོན་པ་རྣམས་ནས་བདག་ཉར་བྱེད་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པའི་འབོད་སྐུལ་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྤྱི་དང་། ལྷག་པར་ལས་གཞི་འདྲ་མིན་སྤེལ་བཞིན་ཡོད་སྐོར་གསུངས་གནང་བ་མ་ཟད། སྐྱེད་ཀ་དམའ་པོའི་ཐོག་ནས་བོད་མི་སུད་ཚོང་བ་དང་གླ་རྒྱུག་མོ་ཊ་གཏོང་མཁན་རྣམས་ལ་བུན་གཡར་ལས་གཞིའི་སྐོར་ངོ་སྤྲོད་གནང་ཡོད་པ་དང་། ལས་གཞི་འདི་འདྲ་བ་འབྱུང་འགྱུར་ལོའི་ནང་སློབ་ཡོན་བུན་གཡར་གྱི་ལས་གཞི་ཞིག་ཀྱང་སྤེལ་འཆར་ཡོད་སྐོར་གསུངས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་གསུང་བཤད་གནང་སྐབས། རྒྱ་ནག་གཞུང་གིས་དཔལ་འབྱོར་སྟོབས་ཤུགས་བེད་སྤྱོད་བྱས་ནས་བོད་ཀྱི་གནད་དོན་ཞུ་སྐུལ་ཐད་འགོག་རྐྱེན་བཟོ་བཞིན་ཡོད་པ་དེས། རྒྱལ་སྤྱིའི་སྟེང་བོད་དང་རྒྱ་ནག་སྐོར་གླེང་སློང་དང་གོ་རྟོགས་རྒྱ་ཆེ་རུ་འགྲོ་ཡོད། བོད་ཀྱི་རྩ་དོན་ཐོག་བོད་རིགས་ཡོངས་ནས་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་གནང་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་ནས་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་སྔ་འགྱུར་སྒྲུབ་བརྒྱུད་ཆོས་འཕེལ་གླིང་དང་། གཞིས་དགོན་ཐེག་ཆེན་གླིང་དགོན་པ། རྒན་གསོ་ཁང་། སྨན་ཁང་། དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་ནས་མཐུན་འགྱུར་གནང་བའི་འབྲས་བཟོ་གྲྭ་བཅས་སུ་འཚམས་གཟིགས་གནང་བ་མ་ཟད། སམ་བྷོ་ཊ་ཉིན་སློབ་ཀྱི་སློབ་ཕྲུག་རྣམས་དང་ཐུག་འཕྲད་ཡང་གནང་འདུག། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ནས་གྲོང་ཁྱེར་ནག་པུར་དུ་ཕེབས་ཐོན་གནང་ནས། ཁུལ་དེའི་བྷ་རད་ཏི་བད་ས་ཡོག་མན་ཆ་ཞེས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་མཇལ་འཕྲད་གནང་སྟེ། ད་བར་བོད་ཀྱི་བདེན་པའི་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་དང་། གྲོང་ཁྱེར་ནག་པུར་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་ལེགས་པར་གྲུབ་ནས། ཁ་སང་ཕྱི་ཚེས་8་ཉིན་ཀར་ནཱ་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལོར་ནང་ཕེབས་འབྱོར་གནང་འདུག། གོང་ས་མཆོག་དང་དེང་རབས་ཚན་རིག་པའི་དབར་གྱི་བགྲོ་གླེང་སྐོར་དང་འབྲེལ། ཤེས་རབ་ཀྱི་རྒྱ་མཚོ་ཏཱ་ལའི་བླ་མ་དང་དེང་རབས་ཚན་རིག་པའི་དབར་གྱི་བགྲོ་གླེང་ཞེས་པའི་རྒྱ་ཡིག་ནང་དེབ་གསར་ཞིག་ཐོན་གནང་འདུག། དེ་ཡང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་རྒྱ་རིགས་དང་འབྲེལ་བའི་ལས་དོན་སྤེལ་བའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་དང་། ལྷག་པར་གོང་ས་མཆོག་ནས་འདས་པའི་ལོ་ངོ་30་ལྷག་ཙམ་རིང་ཚན་རིག་པ་དང་མཉམ་དུ་བགྲོ་གླེང་གནང་བ་དང་འབྲེལ་བའི་སྔ་ཕྱིའི་གནས་ཚུལ་རྣམས་རྒྱ་རིགས་སྤྱི་ཚོགས་ནང་ངོ་སྤྲོད་བྱེད་རྒྱུ་གནད་འགག་ཆེན་པོར་བརྩིས་ནས། དེའི་ཐོག་བར་ལམ་ནས་ཤུགས་སྣོན་འཕར་མ་བརྒྱབ་ཡོད་པ་ལྟར། ཨ་རིར་བཞུགས་མཁན་རྒྱ་རིགས་རྩོམ་པ་པོ་ཏིང་ཡི་ཧྥུ་ལགས་དང་ལི་ཅིང་ལི་ལགས་ཀྱིས་ལོ་ཤས་ནས་བཟུང་དོན་གཉེར་ཆེན་པོས་སྔ་རྗེས་སུ་ཨ་མེ་རི་ཀ་དང་བཞུགས་སྒར་རྡ་རམ་ས་ལ། རྒྱ་གར་ལྷོ་ཕྱོགས་བཅས་སུ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་སྔ་ཕྱི་ལ་བཅར་ནས། ལས་ཡུལ་དངོས་སུ་ཟུར་ཉན་དང་བཅར་འདྲི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་དགོངས་སྐོར་བཅས་ཞུས་པའི་འབྲས་བུར། ད་ཆ་ཤེས་རབ་ཀྱི་རྒྱ་མཚོ་ཏཱ་ལའི་བླ་མ་དང་དེང་རབས་ཚན་རིག་པའི་དབར་གྱི་བགྲོ་གླེང་ཞེས་པའི་ཤོག་གྲངས་421་ཅན་གྱི་རྒྱ་ཡིག་དེབ་གསར་དེ་དངོས་སུ་ཁྲོམ་རར་ཐོན་ཐུབ་པ་བྱུང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེབ་དེར་སྔོན་གླེང་ཞིག་བསྩལ་ཡོད་པའི་ནང་། རྒྱ་རིགས་ཤེས་ལྡན་དང་དོ་སྣང་ཅན་ཚོས་ནང་པའི་ཚན་རིག་དང་དེང་རབས་ཚན་རིག་གཉིས་འགལ་བ་ལྟག་སྤྲོད་ལྟ་བུ་མིན་པར། ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་སྒོ་ནས་ཡར་རྒྱས་གཏོང་བའི་རང་བཞིན་ལ་ལོ་རྒྱུས་དང་ཤེས་རྟོགས། བསམ་གཞིག་གཏིང་ཟབ་ཡོང་བའི་རེ་བ་དང་སྨོན་ལམ་ཡོད་ཅེས་འཁོད་ཡོད་པ་རེད་འདུག། ཉེ་ལམ་ཕྱི་ཚེས་6་དང་7་བཅས་ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་བསྟན་འཛིན་ཉི་མ་ལགས་ཀྱིས་མོན་གྷོ་ནང་གི་བཙུན་མ་དང་། བུད་མེད། སློབ་ཕྲུག་བཅས་ལ་བུད་མེད་ནུས་སྟོབས་གོང་འཕེལ་དང་བུད་མེད་ཀྱི་འགོ་ཁྲིད་ནུས་པ་སྐྱེད་སྲིང་ཐོག་ལ་སྦྱོང་བརྡར་ཞིག་གནང་འདུག། ཐེངས་འདིའི་སྦྱོང་བརྡར་དེ་བཞིན་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་བུད་མེད་ཚོགས་པ་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།